ཨུ་རུ་སུ་ཡིས་ཡུ་ཁུ་རེན་གྱི་ས་མཚམས་ཁུལ་དུ་དམག་མི་ཁྱོན་ཆེན་འགྲེམས་འཇོག་བྱས་ཏེ། ཛ་དྲག་ཅན་གྱི་གནས་སྟངས་གྱུར་བ་འདིས་ཡུ་རོབ་ཀྱི་བདེ་འཇགས་ཐོག་ཏུ་ཡང་བསམ་བློ་གཏོང་དགོས་པ་ཞིག་ཆགས་ཀྱི་ཡོད་པར་བརྟེན་ནས། གནས་སྟངས་ཞི་འཇམ་དུ་གཏོང་རྒྱུའི་དོན་ཨུ་རུ་སུ་དང་ནུབ་ཕྱོགས་པའི་དབར་བདེ་འཇགས་ཀྱི་ཚོགས་འདུ་ཨོ་སི་ཁྲི་ཡའི་གྲོང་ཁྱེར་ཝེ་ནན་གྱི་ནང་འཚོགས་བཞིན་ཡོད་པར་བརྟེན་ནས། ཡུ་རོབ་ཀྱི་བདེ་འཇགས་དང་མཉམ་ལས་སྒྲིག་འཛུགས་ཀྱི་གཙོ་འཛིན་དང་ཕོ་ལན་གྱི་ཕྱི་སྲིད་བློན་ཆེན་གཅིག་ལྕོགས་ཛི་པི་ནིའུ་རའོ་མཆོག་གིས་གསར་འགོད་འདུ་འཛོམས་ཀྱི་ཐོག་གཏམ་བཤད་གནང་སྐབས། It's our intention to བདེ་འཇགས་ཐད་ཀྱི་བགྲོ་གླེང་གི་སྐུལ་མ་སླར་ཡང་བྱ་རྒྱུའི་ཐད་གྲོས་མོལ་བྱེད་དགོས་རྒྱུ་དེ་ནི་ང་ཚོའི་འདུན་པ་ཞིག་དང་། གནད་དོན་གྱི་ཐད་བགྲོ་གླེང་བྱེད་ཡུལ་ཡག་ཤོས་དེ་ནི་ཡུ་རོབ་ཀྱི་བདེ་འཇགས་དང་མཉམ་ལས་སྒྲིག་འཛུགས་འདི་ལས་ཡག་པ་ཡོད་མ་རེད། གང་ཡིན་ཞེ་ན། ང་ཚོར་ཚོགས་འཐུས་རྒྱལ་ཁབ་མཉམ་ཞུགས་བྱེད་མཁན་57ཙམ་ཡོད་པ་དང་། ཚང་མས་ཡུ་རོབ་ཀྱི་བདེ་འཇགས་ཐད་ཐུན་མོང་གི་ཤེས་རྟོགས་བྱ་རྒྱུའི་ཆོད་སེམས་བརྟན་པོ་བཙུགས་ཡོད་རེད། ཡང་ཚོགས་འདུར་སླེབས་པའི་ཨུ་རུ་སུའི་ཕྱི་སྲིད་བློན་ཆེན་གཞོན་པ་ཨ་ལེག་ཛན་དྲ་རོ་ཁོབ་ཡིས་གསར་འགོད་པར་གཏམ་བཤད་བྱེད་སྐབས། ང་ཚོས་ཆབ་སྲིད་བེད་སྤྱོད་མི་བྱེད་པར་གནད་དོན་གྱི་ཐོག་གཡོ་སྒྱུ་མེད་པ་དང་། གསལ་པོར་བརྗོད་ཡག་ལ། ཡུ་རོབ་དང་ང་ཚོའི་འབྲེལ་ལམ་སྔར་བས་ཀྱང་ཇེ་སྡུག་ཏུ་ཕྱིན་པ་ཡིན་ན། ཡུ་རོབ་ཀྱི་བདེ་འཇགས་ལ་སྔོན་དཔག་བྱེད་མི་ཐུབ་པའི་ཚབས་ཆེའི་བྱུང་འབྲས་ངན་པ་ཁག་འབྱུང་སྲིད་པ་ཞིག་རེད། གནས་སྟངས་འདི་འདྲ་ཆགས་རྒྱུར་ང་ཚོས་མོས་མཐུན་བྱེད་ཀྱི་ཡོད་མ་རེད། ཡང་ནུབ་གླིང་རྒྱ་མཚོ་བྱང་མའི་དམག་དོན་སྤྱི་ཆིངས་སྒྲིག་འཛུགས་ནེ་ཊོ་ཡི་སྤྱི་ཁྱབ་དྲུང་ཆེ་མཆོག་གིས་ཨུ་རུ་སུ་ཡིས་ཡུ་ཁུ་རེན་གྱི་ས་མཚམས་སུ་དམག་དཔུང་འགྲེམས་འཇོག་གིས་ཛ་དྲག་ཅན་གྱི་གནས་སྟངས་བྱུང་བའི་ཐད་གསར་འགོད་པར་གཏམ་བཤད་གནང་སྐབས། This was not an easy discussion. གྲོས་མོལ་དེ་ནི་དེ་འདྲའི་གྲོས་མོལ་ལས་སླ་པོ་ཞིག་མིན་ན་ཡང་། ཚོགས་འདུ་དེ་འདྲ་ཞིག་འཚོགས་དགོས་རྒྱུ་དེ་ནི་གལ་འགངས་ཤིན་ཏུ་ནས་ཆེན་པོ་ཞིག་ཆགས་ཡོད་རེད། ཡུ་ཁུ་རེན་གྱི་ཕྱི་ནང་གཉིས་ཀ་གི་གནས་སྟངས་ཀྱི་ཐོག་ནས་ཡུ་རོབ་ཀྱི་བདེ་འཇགས་ལ་ཤུགས་རྐྱེན་གང་ཞིག་ཡོང་གི་ཡོད་ཀྱི་ཐད། ཕན་ཚུན་ཐད་ཀར་སྐད་ཆ་ཤོད་རེས་བྱེད་དགོས་རྒྱུ་དེ་ནི་ང་ཚོས་གནད་དོན་གལ་གནད་ཤིན་ཏུ་ནས་ཆེན་པོ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད། གནད་དོན་གྱི་ཐད་ནུབ་གླིང་རྒྱ་མཚོ་བྱང་མའི་དམག་དོན་སྤྱི་ཆིངས་སྒྲིག་འཛུགས་ནེ་ཊོ་ཡི་ཚོགས་འཐུས་རྒྱལ་ཁབ་ཁག་དང་ཨུ་རུ་སུ་གཉིས་ཀྱི་དབར་མི་མཐུན་པ་ཧ་ཅང་གི་ཆེན་པོ་ཞིག་ཡོང་གི་ཡོད་རེད། དེ་བཞིན་གནད་དོན་གྱི་ཐད་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མེཊ་ཕ་རེ་སི་ཡིས་གསར་འགོད་པ་དང་དྲི་བ་དྲིས་ལན་གནང་སྐབས། It is Russia, as you have heard, that has a stark choice to make. དཀའ་ཚེགས་བྱུང་ཡུལ་དེ་ནི་ཨུ་རུ་སུ་ཡིན་པར་བརྟེན་ནས། ཨུ་རུ་སུ་ཡིས་གནས་སྟངས་ཁག་ཞི་འཇམ་དུ་བཏང་ནས་ཕྱི་འབྲེལ་ལས་དོན་གྱི་ནང་མཉམ་ཞུགས་བྱེད་དང་། ཡང་ན་གདོང་ཐུག་དང་། བྱུང་འབྲས་ངན་པ་གཉིས་འདེམས་ཀ་བྱ་རྒྱུ་དེ་ནི་ཨུ་རུ་སུ་ཡིས་བྱེད་དགོས་པ་ཞིག་ཏུ་གྱུར་ཡོད་རེད། ང་ཚོའི་ལངས་ཕྱོགས་དེ་ནི་ནུབ་གླིང་རྒྱ་མཚོ་བྱང་མའི་དམག་དོན་སྤྱི་ཆིངས་སྒྲིག་འཛུགས་ནེ་ཊོ་ཡི་ཚོགས་སྡེ་རྒྱལ་ཁབ་དང་། དེ་བཞིན་མཐུན་ཕྱོགས་ཁག་ལ་ཡང་གསལ་པོར་བརྗོད་ཡོད་རེད་ལ། ཨུ་རུ་སུ་ཡིས་ཡུ་ཁུ་རེན་གྱི་ཐོག་ཚབས་ཆེའི་བྱ་སྤྱོད་ལག་བསྟར་བྱས་པ་ཡིན་ན། ང་ཚོས་ལན་འདེབས་ཧ་ཅང་གི་ཆེན་པོ་ཞིག་བྱས་ནས། ཨུ་རུ་སུ་ནི་དེ་སྔ་མཐོང་མྱོང་མེད་པའི་དཔལ་འབྱོར་གྱི་དཀའ་ཚེགས་ཆེན་པོ་ཞིག་ལ་གདོང་ལེན་བྱེད་དགོས་པ་ཆགས་རྒྱུ་རེད་ཅེས་གསུངས་ཡོད་འདུག། The Russian economy and for the Russian Federation. གོང་ཞུས་ཀྱི་གནས་ཚུལ་དེ་བཞིན་ཕྱོགས་སྒྲིག་དང་ཕབ་སྒྱུར་སྙན་སྒྲོན་ཞུ་མཁན་བསམ་གཟའ་རྒྱལ་མཚན་ཚེ་རིང་ཡིན།